ན་མོ་ཏཱ་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། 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 ཨ་སེ་ཝ་ན་ཅ་པ་ར་ཎ། དེ་རིང་དང་སང་ཉིན་ཉིན་གཉིས་ཀྱི་རིང་ལ་གོང་ས་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པའི་སྐོར་ལ་བཀའ་ཆོས་བཀའ་དྲིན་སྩལ་བཞིན་ཡོད་པ་དང་། དེ་རིང་གོང་ས་མཆོག་གིས་མི་ཚང་མ་གཅིག་མཚུངས་ཡིན་པ་དང་། སེམས་ཞི་བདེར་གནས་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་སོང་། ད་དེ་རིང་ང་ཚོ་སངས་རྒྱས་ཀྱི་ད་ཆོས་མ་ངོ་སྤྲོད་རུ་བྱས་བྱས། ད་གང་ལྟར་ང་རང་ཚོ་ཉིན་རེ་ཉིན་རེ་ཕྱོགས་གཅིག་ནས་ཞོགས་ཀ་ཡར་ལངས་པ་དང་ཅིག་གཞན་ལ་ཕན་བདེ་སྒྲུབ་ཡ་ཅིག་ངས་བྱེད་བསམ་པ་ཅིག་ངའི་མི་ཚེ་འདི་གཞན་ལ་གནོད་པ་མ་སྐྱེལ་མཁན་ཅིག་ཨ་ནི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་བསམ་བློ་བཏང་། འོ་དེ་དང་ཆབས་ཅིག་དེ་འདྲའི་གི་བཟང་པོ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ཏོག་ཙམ་བསམ་བློ་བཏང་ཐུབ་མཁན་ཡིན་པ་ཡིན་ན། ཤེས་རབ་སྙིང་པོའི་ནང་ཤེས་རབ་སྙིང་པོའི་གཞུག་གུ་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་གསུངས་བཞག་འོ་ད་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་བསམ་བློ་བཏང་ནས་ཐབས་ཤེས་ཟུང་འབྲེལ་བྱས་ནས། ཨ་ནི་དུས་ད་ལྟ་བར་དུ་རང་ཕུང་ལ་སྦྱར་མཁན་གྱི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་པའི་སེམས་འདི་ག་ལེ་ག་ལེ་ཕར་འགྱུར་བ་བཏང་ཡ་ཅིག་ཡོང་ཐུབ་ཡ་ཏན་ཏན་རེད་ཤག་ས་ད་སྐབས་སུ་བབ་པ་གཞུང་ད་གལ་ཆེ་ཤོས་ཅིག་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨ་ནི་གང་ལྟར་ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཟེར་ནས་ཞེ་དྲག་གལ་ཆེན་པོ་རེད། ད་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ་འདི་གྱིས་དེ། ད་གང་ལྟར་ཅིག་ཀླུ་སྒྲུབ་ཀྱི་ལུགས་བཟང་འཛིན་མཁན་གྱི་རྒྱ་གར་མཁས་པའི་གྲས་ནས་དཔེ་ཕུལ་དུ་བྱུང་བ་ཞིག་བྱས། ཨ་ནི་ཁོང་གིས་མཛད་བཞག་པའི་ལེགས་བཤད་རྨད་དུ་བྱུང་བ་ཆགས་བསྡད་ཡོད་རེད། ང་རང་ཚོ་ད་འཛམ་བུ་གླིང་འདིའི་སྒང་གི་སྤྱིར་བཏང་མི་སུ་ཡིན་ནའི་དཔེ་སོ་སོའི་མི་རབས་ནས་མི་རབས་ཀྱི་དོན་དག་ལ་བསམ་བློ་ཞེ་པོ་ཞིག་བཏང་ནས་བང་རུ་སྒྲིག་གི་ཡོད་རེད་བ། ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་འབྲང་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚེ་རབས་ནས་ཚེ་རབས་བང་ཅིག་བསྒྲིགས་ན་ག་འདྲ་སྒྲིག་དགོས་རེད། འོ་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་རྒྱུན་དུ་བསམ་བློ་བཏང་ནས་ཨེ་ནི་དེའི་རྒྱུན་ཇེ་བཟང་ཇེ་བཟང་ཇེ་བཟང་ཕྱིན་ནས་མཐར་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཅིག་གི་དེ་ང་ཚོའི་ད་དམིགས་ཡུལ་རེད། ང་ཚོའི་ལས་འགན་རེད། ང་རང་ཙམ་དུ་མ་ཟད་པའི་སེམས་ཅན་གཞན་ལ་ཡིན་ནའི་ཁ་ཕན་ཚིག་ཕན་རུ་ག་ཚད་ཡོང་ཡོང་ཅིག་གི་ཐོག་ནས་ཕན་ཐོགས་བྱེད་ཡ་ཅིག་གི། མི་ལ་ཕན་ཐོགས་བྱེད་པ་སྔོན་ལ་སོ་སོ་མིག་དཔེ་མཚོན་པ་ཅིག་བྱ་བར་བ། སོ་སོའི་ངོས་ནས་དེ་འདྲས་ཀྱི་ཉམས་ལེན་ག་གེ་མེད་པ་བྱས་ཨ་ནི་མི་ལ་ཅིག་བཤད་བཞག་ནས་སྟོང་བཤད་རེད་བ། ཅིག་སོ་སོའི་ཉམས་ལེན་རྣམ་པར་དག་པ་ཅིག་ཧུར་ཐག་པ་དག་བྱས། བྱས་པ་ནང་བཞིན་མི་ལ་འོ་ད་འགྲེལ་བཤད་རུ་རྒྱབ་ནས་བྱེད་ཀྱི་ཡིན་ན་མི་ཚོས་ཨོ་ད་ཁོ་ར་དེ་གི་དེ་ཉམས་ལེན་བྱེད་ཀྱི་འདུག་ཨོ་ཉམས་ལེན་བྱས་པའི་འབྲས་བུ་ལ་བརྟེན་ནས་སེམས་ཀྱི་ཞི་བདེ་རྣམ་དཔྱོད་ཡངས་པ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ང་རང་ཚོས་ད་དེ་དེ་བཞིན་བྱེད་བསམ་པ་ཞིག་གི་བློ་ལ་ཡར་འཁོར་གྱི་རེད་བ། ཨོ་འདུག་སེ་ཡིན་ད། ཨ་ནི་ཚང་མ་ལོ་སེམས་སྐྱིད་པོ་བྱས་སྡོད་ཨ། སེམས་སྐྱིད་པོ་བྱུང་ན་ཁོ་བརྩེ་བ་ཟེར་དེ་ཁོ་ཡོང་ཡ་རེད། སེམས་མ་སྐྱིད་པ་ཞིག་བྱས་བསྡད་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ཡ་དང་ཨ་ནི་ང་རྒྱལ་དང་ཕྲག་དོག་ཟ་ཡོང་གི་འདུག་བ། ད་སེམས་ལྷོད་ལྷོད་བྱས། ག་དུས་ཡིན་ནའི་པའི་འཛུམ་ཤིག་ཤིག་བྱས་ནས་སྡོད་ཡ་ཅིག་དཔེར་ན་ང་མི་ཚེ་འདི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། རེད་དེ་ཡིན་ནའི་སེམས་ལ་ཡང་ཞི་བདེ་དགའ་རབ་ཡོང་གི་འདུག་བ། ཞེས་བོད་པ་རྙོག་དྲ་བཟོ་མཁན་དེ་ཚོའི་གྲས་ལས་ལྷག་པར་དུ་ཡང་བརྩེ་བ་སྐྱེ་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ཁོ་སེམས་ཀྱི་ཞི་བདེ་ལྷོད་ལྷོད་ཅིག་ཡོང་ཐུབ་ཡ་ཅིག་འདུག་ག། དེ་ཙང་ཀ་ཁྱེད་རང་ཚང་མ་ལོ་ཤེས་གསལ་རེད། ཏཱ་ལའི་བླ་མ་ཟེར་ལབ་དུས་འཛུམ་ཤིག་ཤིག་ཞིག་བསྡད་ཀྱི་མ་གཏོགས་ཏཱ་ལའི་བླ་མ་ཟེར་ལབ་དུས་དེ་འདྲ་ཞིག་འདུག་ཕལ་ཆེར་ཁྱེད་རང་ཚོ་མཐོང་ཡ་མི་འདུག་ག་གང་ལྟར་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡིན་ནའི་ཁྱེད་རང་ཚོ་ཐུགས་ལ་བཅངས། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་གསར་འགོད་པ་བསྟན་འཛིན་ཕུར་བུ་དང་བརྙན་ལེན་ཕྱོགས་སྒྲིག་པ་བློ་བཟང་བསྟན་འཕེལ་གཉིས་ནས་སྤེལ།